བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུ་ཐུན་མོང་བ་འོས་འགན་ཡོད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་འདུག། རྒྱ་གར་ནང་ཁོ་ཝིཌ་19་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་རླབས་རྒྱུན་གཉིས་པ་བྱུང་ནས་མི་མང་པོ་ཞིག་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་འདུག། འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་སྲིད་གཞུང་ཁག་གིས་དམ་དྲག་མེད་པར་གསར་འགོད་རང་དབང་སྤྲོད་དགོས་པ་རྒྱལ་ཚོགས་ཀྱིས་འབོད་སྐུལ་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2148་བོད་ཟླ་3་པའི་ཚེས་23་དང་ཕྱི་ལོ་2021་ལོའི་ཟླ་བ་5་པའི་ཚེས་4་རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། འགྲོ་བ་མི་ཚང་མ་གཅིག་གྱུར་གྱི་ཐོག་ནས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུར་ཐུན་མོང་གི་འོས་འགན་ཡོད་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀར་རྟེན་གཞི་བྱས་པའི་སེམས་དང་སྲོག་ལྟེ་གནས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་5་པའི་ཚེས་2་ཉིན་གོང་ཞུས་ལྟེ་གནས་ཁང་དེ་ཉིད་ཀྱིས་གོ་སྒྲིག་ཞུས་པའི་སེམས་ཚོར་གྱི་ནུས་པ་དང་ཤེས་པ། སེམས་ཁམས་ཚན་རིག་གི་བགྲོ་གླེང་དབུ་འབྱེད་ཀྱི་ལས་རིམ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་བཀའ་སློབ་སྩལ་བའི་ནང་། So we all have common responsibility to build happy humanity. འགྲོ་བ་མི་ཚང་མ་གཅིག་གྱུར་གྱི་ཐོག་ནས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུ་ཡི་ཐུན་མོང་གི་འོས་འགན་ཡོད་པ་དང་། བདེ་སྐྱིད་ཟེར་བ་དེ་སེམས་ཚོར་དང་འབྲེལ་བ་ཤུགས་ཆེ་ཡོད། ང་ཚོ་ཡི་སེམས་ཚོར་ལ་ཁོར་ཡུག་དང་ཕྱི་ཡི་དངོས་པོ་སོགས་ཀྱི་ཤུགས་རྐྱེན་སྤྲོད་མཁན་དུ་མ་ཞིག་ཡོད། འོན་ཀྱང་གཙོ་བོ་དེ་ང་ཚོ་ཡི་བསམ་བློའི་འཁྱེར་སོ་དང་འབྲེལ་བ་ཆགས་ཡོད། བསམ་བློའི་འཁྱེར་སོ་དེ་ཞི་བདེ་ངང་གནས་ཐུབ་པ་ཡིན་ན། ཉེ་འཁོར་དུ་ཇི་ཙམ་གྱི་སྐུ་ངལ་འཕྲད་པ་དེ་ཡིས་རང་ཉིད་ལ་སུན་སྣང་ཡོང་གི་མ་རེད། དེར་བརྟེན་རང་ཉིད་ཀྱི་བསམ་བློའི་འཁྱེར་སོ་དང་སེམས་ཁམས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད། བཟང་ཕྱོགས་ཀྱི་རྣམ་པ་ཞིག་ཡོད་པ་ནི་ང་ཚོའི་སེམས་ཁམས་ལ་སྦྱོང་བརྡར་སྤྲད་དེ་ཉོན་མོངས་ཀྱི་བློ་དེ་དག་ཉུང་དུ་གཏོང་ཐུབ་པའི་ཁར། ཁེ་ཕན་ཆེ་བའི་སེམས་ཚོར་དེ་ཡང་མང་དུ་བཏང་ཐུབ་པ་མ་ཟད། བཟང་ཕྱོགས་ཀྱིས་བསླད་པའི་སེམས་མྱོང་ལ་རྒྱབ་རྟེན་ཚད་མ་ཡོད། འོན་ཀྱང་ཉོན་མོངས་ཀྱི་བློ་ལ་དེ་ལྟར་མེད་ཅེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སློབ་སྩལ་དོན། Some scientists say that we are social animal. ཚན་རིག་པ་འགའ་ཡིས་ང་ཚོ་ནི་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་ཡིན་པ་འགྲེལ་བརྗོད་བྱེད་ཀྱི་ཡོད། སྤྱི་ཚོགས་ཀྱི་སེམས་ཅན་ཇི་འདྲ་ཞིག་ཡིན་རུང་རང་ཉིད་ཀྱི་འཚོ་གནས་དེ་སོ་སོ་ཡི་ཚོགས་ཁག་ལ་བརྟེན་ཡོད། དེར་བརྟེན་ང་ཚོ་འགྲོ་བ་མི་ལྟ་བུ་མཚོན་ན་སྐྱེས་པ་ནས་བཟུང་རང་ཉིད་ཀྱི་འཚོ་གནས་དེ་ཨ་མའི་བྱམས་སྐྱོང་དང་། རང་ཉིད་ཀྱི་ཁྱིམ་ཚང་གི་ལྟ་སྐྱོང་སོགས་ལ་བརྟེན་ཡོད་པ་མ་ཟད། འབྱུང་འགྱུར་རང་ཉིད་ཀྱི་འཚོ་གནས་དེ་ཡང་སོ་སོ་ཡི་སྤྱི་ཚོགས་ལ་ལྷུན་གྱིས་བརྟེན་ཡོད། དེ་ལྟར་བསམ་བློ་བཏང་བའི་སྒོ་ནས་ང་ཚོ་ཡིས་ངེས་པར་དུ་བྱམས་སྙིང་རྗེ་ཉམས་ལེན་གནང་དགོས། བྱམས་སྙིང་རྗེ་ཟེར་བ་དེ་ཆོས་ལུགས་གཅིག་པོ་མིན་པར་སྤྱི་ཚོགས་ཁྱོན་ཡོངས་དང་འབྲེལ་བ་ཆགས་ཡོད། དེར་བརྟེན་འགྲོ་བ་མི་ཚང་མ་གཅིག་གྱུར་གྱི་ཐོག་ནས་བདེ་སྐྱིད་ལྡན་པའི་འཛམ་གླིང་ཞིག་བསྐྲུན་རྒྱུ་ཡི་ཐུན་མོང་གི་འོས་འགན་ཡོད་ཅེས་བཀའ་གནང་སོང་། ཡང་སྐབས་དེར་སེམས་དང་སྲོག་ལྟེ་གནས་ཁང་གི་གཙོ་འཛིན་ལྕམ་སུ་སན་བེ་རར་ཝུཌ་ལགས་ཀྱིས། We will learn together to foster peace within and to ཐེངས་འདིའི་བགྲོ་གླེང་འདིའི་ཐོག་འཛམ་གླིང་གི་གླིང་ཆེན་དྲུག་ནས་མི་མང་དོན་གཉེར་བ་སྟོང་ཕྲག་88་ལྷག་བྱུང་བ་དེ་ངོ་མཚར་སྐྱེ་འོས་པ་ཞིག་ཡིན། འདས་པའི་ལོ་ངོ་བཅུ་ཕྲག་གཉིས་རིང་འདིར། ༸གོང་ས་ཏཱ་ལའི་བླ་མ་མཆོག་དང་ལྷན་དུ་སེམས་དང་སྲོག་གི་བགྲོ་གླེང་ཐེངས་བརྒྱད་གནང་ཡོད་པ་དེའི་རྗེས་འབྲས་སུ། འཛམ་གླིང་གི་ཚན་རིག་པ་གྲགས་ཅན་མང་པོ་ཞིག་དང་ལྷན་དུ་འབྲེལ་བ་བྱུང་ཡོད་པར་བརྟེན། ད་རེས་བགྲོ་གླེང་འདིའི་ཐོག་ཚན་རིག་པ་དེ་དག་ཁྲོད་མང་པོ་ཞིག་མཉམ་ཞུགས་གནང་ཡོད། ཐེངས་འདིའི་བགྲོ་གླེང་གི་དམིགས་ཡུལ་གཙོ་བོ་ནི་ཚང་མ་མཉམ་རུབ་ཀྱི་ཐོག་ནས་སློབ་སྦྱོང་བྱས་ནས་ནང་སེམས་ཞི་བདེ་བསྐྲུན་ཐབས་དང་། ལྷག་པར་དུ་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་བསྐྲུན་ཐབས་བྱ་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་རེད། གཞན་ཡང་གོང་ཞུས་བགྲོ་གླེང་དེ་བཞིན་སྤྱི་ཟླ་5་པའི་ཚེས་2་ཉིན་འགོ་འཛུགས་ཀྱིས་ཚེས་5་བར་ཉིན་གྲངས་བཞི་ཡི་རིང་འཛམ་གླིང་ནང་གི་ཚན་རིག་པ་གྲགས་ཅན་དང་སློབ་དཔོན་སོགས་མི་གྲངས་30་གདན་ཞུས་ཀྱིས་ཚན་རིག་པ་དེ་དག་གིས་འདས་པའི་ལོ་ངོ་20་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་བགྲོ་གླེང་དང་བཀའ་བསྡུར་ཞུས་པའི་ཉམས་ཞིབ་དང་གྲུབ་དོན་ཁག་གི་ཐོག་ལ་བགྲོ་གླེང་གནང་རྒྱུ་ཡིན་ཞིང་། དེའི་ཁོངས་སུ་ཀླད་ཁམས་དབང་རྩ་ཡི་ཚན་རིག་པ་གྲགས་ཅན་སྐུ་ཞབས་རི་ཅར་ཌེ་ཝིཌ་སན་ལགས་དང་། སྐུ་ཡི་གསུང་སྒྱུར་བ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། སེམས་ཁམས་རིག་པ་བ་གྲགས་ཅན་སྐུ་ཞབས་ཕའུལ་ཨེག་མན་ལགས། དེ་བཞིན་ནང་པའི་སྒོམ་སྒྲུབ་ཐོག་ལ་མཁས་པ་མི་འགྱུར་རིན་པོ་ཆེ་སོགས་གལ་གནད་ཆེ་བའི་མཁས་དབང་དང་ཚན་རིག་པ་མང་པོ་ཞིག་མཉམ་ཞུགས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུའི་བླ་ཆེན་ཕོ་པུ་ཧྥ་རན་སིས་གཙོས་པའི་རྒྱལ་སྤྱིའི་ཐོག་གི་ཆོས་ཕྱོགས་ཀྱི་དབུ་ཁྲིད་བརྒྱ་ཕྲག་བརྒལ་བས་སྨན་གྱི་བཟོ་གྲྭ་ཁག་གིས་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་འཛམ་གླིང་ཡོངས་ལ་མཁོ་སྤྲོད་ཐུབ་པ་བྱ་རྒྱུར་ནན་སྐུལ་གནང་འདུག། ཉིན་ཤས་སྔོན་དབྱིན་ཇི་གི་The Guardian་ཞེས་པའི་གསར་ལས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། རྒྱལ་སྤྱིའི་ཐོག་གི་ཆོས་ལུགས་རིས་མེད་ཀྱི་དབུ་ཁྲིད་150་ལྷག་གིས་འབྱུང་འགྱུར་བཟོ་ལས་ཡར་ཐོན་གྱི་རྒྱལ་ཁབ་བདུན་གྱི་ཆེས་མཐོའི་ལྷན་ཚོགས་ཀྱི་སྐབས་སུ་ཁོ་ཝིཌ་19་འམ་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་རྒྱལ་ཁབ་སོ་སོའི་ལས་དོན་ཁོ་ན་ལ་མ་བརྩིས་པར། དེ་ནི་འཛམ་གླིང་སྤྱིའི་བདེ་དོན་གྱི་ཆེད་དུ་འཛམ་གླིང་ཡོངས་ཀྱི་མི་མང་ལ་མཐུན་རྐྱེན་སྦྱོར་སྤྲོད་བྱེད་དགོས་པ་འབོད་སྐུལ་གནང་འདུག་ཁོ་ཝིཌ་19འམ་ཏོག་དབྱིབས་རིམས་ནད་སྔོན་འགོག་གི་སྨན་ཁབ་འཛམ་གླིང་གི་མི་མང་ཡོངས་ལ་ཁྱབ་ཐུབ་པ་གནང་རྒྱུ་དེ་བཟང་སྤྱོད་ཀྱི་འགན་འཁུར་ཞིག་ཡིན་སྟབས། འབྲེལ་ཡོད་རྒྱལ་ཁབ་དང་སྨན་གྱི་བཟོ་གྲྭ་ཚོས་སྔོན་འགོག་སྨན་ཁབ་བཟོ་སྐྲུན་དང་བགོ་འགྲེམས་བྱེད་དགོས་པའི་ནན་སྐུལ་གནང་འདུག་རྒྱ་གར་ནང་ཁོ་ཝིཌ་19ཏོག་དབྱིབས་རིམས་ནད་འགོས་ནད་ཀྱི་རླབས་རྒྱུན་གཉིས་པ་བྱུང་ནས་མི་མང་པོ་ཞིག་ལ་དཀའ་ངལ་ཆེན་པོ་འཕྲད་ཡོད་འདུག་དེང་སྐབས་རྒྱ་གར་ནང་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་པའི་ཁོ་ཝིཌ་19ཏོག་དབྱིབས་རིམས་ནད་ཀྱི་རིམ་པ་གཉིས་པ་དེ། དེ་སྔོན་དང་མི་འདྲ་བར་ཕྲན་བུར་དྲག་སྐྱེད་བྱུང་རྒྱུར་དཀའ་ངལ་ཡོད་པའི་སྐོར། རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཕོག་པའི་ནད་པ་ལ་ཞབས་ཞུ་བྱེད་མཁན་བོད་ཀྱི་སྨན་ཞབས་པ་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དངོས་མཐོང་ཉམས་མྱོང་བརྗོད་ཡོད། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། རྒྱ་གར་ནང་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་ཛ་དྲག་ཆེ་བའི་དུས་སྐབས་དེར་རྒྱ་གར་སྨན་ཁང་ཁག་གི་ནང་ཏོག་དབྱིབས་ནད་གཞི་ཕོག་པའི་ནད་པ་ཛ་དྲག་ཡོད་པ་རྣམས་སྨན་ཁང་ཁག་ཏུ་བསྟེན་གཏུགས་བྱེད་མཁན་བསྟུད་མར་བྱུང་བཞིན་པ་ནང་བཞིན་གྱི། གོང་ཞུས་མེག་སི་སྨན་ཁང་ནང་དེ་སྔོན་དང་མི་འདྲ་བར་ཏོག་དབྱིབས་ནད་པ་བཅོས་ཐབས་བྱེད་སའི་ས་མིག་ལྡབ་འགྱུར་གྱིས་སྤར་བ་མ་ཟད། ད་དུང་ནད་པ་དྲག་སྐྱེད་བྱུང་རིམ་བཞིན་དུ་ནད་པ་གསར་འཇུག་བྱེད་མཁན་བྱུང་བཞིན་པ་ལྟར། རྒྱ་གར་ལྷོ་ཕྱོགས་སྦེང་ལོར་ཧྥོར་ཊིས་སྨན་ཁང་ནང་དུ་དེ་མཚུངས་བྱུང་བཞིན་པ་རེད་འདུག། དེ་སྔོན་མ་ཡིན་ན་པེ་ཤེན་ལམ་སང་དྲག་རྒྱུ་འགྲོ་ང་མཐོང་གི་འདུག། དེང་སང་འདི་ཚོ་ཚང་མ་སྨན་ཚང་མ་ཌོ་སི་ཀམ་པི་ལིཊ་བྱས་ཚར་ནས་པེ་ཤེན་ད་དུང་ཨོག་སི་ཇེན་འདང་མི་རྒྱུ་རུ་མང་པོ་ད་དུང་ང་མང་པོ་མཐོང་གི་འདུག་ར། ང་ཚོ་ཌོག་ཊར་དེ་ཚོས་ལབ་ན་ཀོ་ཝིཌ་སི་ཊེན་གསར་པ་སླེབས་རེད་ལབ་དང་སེ་ཀེན་ཌ་ཝེབ་ལ། འོ་དེ་ཡིན་དེ་སྡུག་ག་ཡོད་ཟེར་ང་ཚོ་དེ་བ། དྲག་མཁན་མང་ཉུང་ག་འདྲས་འགྲོ་བྱུང་རྒྱུ་ན། དྲག་མཁན་ད་མང་པོ་ཡོང་གི་རེད། ཉི་མ་རེ་རེ་ལ་ཌིས་ཅརཇ་10་15ས་ཡོད་རེད། འདི་ནང་བཞིན་གསར་པ་འཛུལ་མཁན་ཡོང་གི་རེད་ཨ་ནི། གསར་པ་ཨོ་རང་རྒྱ་ཨོ་དེ་བེཌ་ཚང་མ་གང་གིར་དགོང་དག་དང་། སྟོང་པ་ཡོད་མ་རེད། སྟོང་པ་ལྷག་ནས་དགོང་དག་མཚན་ལ་ཨེཌ་མི་ཤན་སླེབས་རེད། དེ་བཞིན་ཡང་བོད་མི་ཚོས་ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཐབས་ལམ་བསྟེན་ཏེ་ནད་དེ་མ་ཕོག་པ་བྱས་ཤིང་། གལ་སྲིད་ནད་དེ་ཕོག་པ་ཡིན་ནའི་ཛ་དྲག་མ་བྱུང་བར། ཞེད་སྣང་དངངས་འཚབ་བྱེད་དགོས་དོན་མེད་སྐོར་འགྲེལ་བརྗོད་གནང་གི་འདུག། ང་འགྲོ་ཡིན་ན་དྲང་པོ་ཞུས་ན་རེད་བ། ཀོ་བིད་དང་པོ་དར་དུས་ནས་ཁོ་ར་ཡོད་རེད་བ་ང་ཚོ། ཨ་ནི་ཟླ་བ་འགྲོ་ཚོ་ལོ་འགྲོ་འགྲོ་བྱེད་འདུག། དེ་ནི་ག་ཡེ་ཆགས་ནི་མ་སོང་། ཨ་ནི་ཞེ་པོ་ཞེ་པོ་ཞེད་དགོས་ཡ་དེ་ནི་ག་ཡེ་མ་ད་ནི་པི་རི་ཀོ་ཤན་ཚང་མ་ཡོད་རེད། མིན་ད་སོ་སོ་ཁ་ལག་ཡག་པོ་ཟ་ཡ་རེད། ཨ་ནི་མཱ་སི་ཚོ་N95མཱ་སི་ཚོ་ཡག་པོ་གྱོན་འདི་གམ་གཅིག་པོ་རེད་ཤི་ད། ཀོ་བིད་ན་མཁན་ན་ཁག་པོ་ཞིག་ཡོད་མ་རེད། ག་ཡེ་ཡོད་རེད་ལབ་ན་འདི་ལ་གོ་ད་གལ་སྲིད་དབུགས་བཏང་ཡ་དབུགས་བསགས་ཡ་འགྲོ་མ་བྱུང་ན། དབུགས་བསགས་ཡ་ཏིས་ཁག་པོ་བྱུང་ན་དེ་ནི་དཔེ་དཀའ་ལས་དཀའ་ལས་ཁྲིད་ཡོད་ད། གཞན་པ་མི་ཏིས་གཞོན་གཞོན་བྱས། ཀོ་བིད་པོ་སི་ཊིབ་ཡིན་པ་ཙམ་གྱིས་སོ་སོ་ཧོམ་ཀོ་རན་ཊིན་བྱིན་ཏེ། ཡིན་ཚེ་ཚ་བ་འགྲོ་བ་ན་ཚ་བ་མེད་དེ་ཚོ་ས་གཞན་པ་ཁ་ཤས་དགོས་ཡ་ཁག་པོ་ཞིག་ཡོད་མ་རེད། དེ་གམ་ཐུག་གོ་ལས་ང་། ད་དུང་ཁོང་གིས་མུ་མཐུད་བརྗོད་ཡ་ལ་ཁོང་གི་སྨན་ཁང་གི་སྡེ་ཚན་གྱི་ནང་དུ། ཏོག་དབྱིབས་ནད་གཞི་ཕོག་པའི་ན་གཞོན་ནད་པ་ཛ་དྲག་འཆི་ཁའི་དུས་ལ་སླེབས་པའི་སྐབས། རང་གི་ནང་མི་དང་ཐུག་འཕྲད་བྱེད་དུས་ནད་པ་དེ། བཟའ་ཟླ་དང་བུ་ཕྲུག་ནང་མ་སོན་པ་ཡོད་པ་ཤེས་རྟོགས་བྱུང་སྐབས། དེ་ཚོའི་དཀའ་ངལ་དེ་ཁོ་མོས་བཟོད་མ་ཐུབ་པའི་དཀའ་ངལ་ཆེ་ཤོས་ཤིག་ཡིན་པའི་འགྲེལ་བརྗོད་གནང་བྱུང་། Dying stage ཞིག་ཡོད་ར། ཁོང་ཚོ་སྤུན་ཀྱག་ཐུག་ག་སླེབས་འགྲོ་ཆུ་ལྟ་དཔེ་ཁག་པོ་རེད། ཁ་ཤས་ནས་ན་ལོ་ཆུང་ཆུང་མང་པོ་ཅིག་ག་ཅིག་སྐྱེ་དམན་དང་ངའི་སྤུ་གུ་ལོ་3ཡིན་ལོ་4ཡིན་ན་ངའི་རྐྱང་རྐྱང་རེད་ཤག་ཐང་ས་རོ། ཁོ་གྲོངས་ན་དེ་ནི་རྒྱབ་ལོགས་ལ་སྤུ་གུ་ཆུང་ཆུང་ཅིག་ལྷག་བསྡད་ཤག། སྐྱེ་དམན་ལྷག་བསྡད་ཤག། དེ་ཚོ་དཔེ་ཨི་མོ་ཤི་ནལ་རེད་ཤག་ར། དེ་ཁག་པོ་ཞེ་པོ་འདུག་ང་ལྟ། གཞན་ཡང་སྨན་ཞབས་པ་བསྟན་འཛིན་ཟླ་བ་ལགས་སུ་འདས་པའི་ཟླ་བ་8ཀྱི་རིང་ཁོང་གི་སྨན་ཁང་གི་ནང་དུ། ཏོག་དབྱིབས་ནད་པའི་སྡེ་ཚན་གྱི་ནང་དུ་ཕྱག་ལས་གནང་མཁན་སྨན་པ་དང་སྨན་ཞབས་པ་ཚང་མ། ལུས་པོ་ཆ་ཚང་བཏུམས་པའི་གོས་PPE ཀིཊ་ལས་དུས་ཆུ་ཚོད་8ཀྱི་རིང་མ་ཕུད་པར་གོན་དགོས་དུས་ཐོག་མར་ཚ་བ་དང་ཁ་སྐོམ་པ་དང་ཆབ་གསང་འགྲོ་དགོས་པ་སོགས་ཀྱི་དཀའ་ངལ་དུ་མ་ཞིག་བྱུང་ཡོད་ཀྱང་དེང་སྐབས་གོམས་ནས་ཕྲན་བུ་དཀའ་ངལ་བྱུང་བ་འདུག་ཞེས་གསུངས་གནང་བྱུང་། ང་ཚོ་ཆུ་དང་བཏུང་ཡ་གང་ཡིན་གསང་སྤྱོད་ཡུས་བྱས་ཚང་མ་འོ་དེ་བྱས་ན་མ་གཞན་པ་ཆུ་ཚོད་8ནང་ལོགས་ལ་ང་ཚོ་ཡུས་བྱེད་ཆོག་གི་མ་རེད། ཆུ་ཚོད་8ཚང་མ་ང་ཚོ་ཌིའུ་ཊི་ནང་ལོགས་བསྡད་དེ་ཕྱི་ལོགས་འགྲོ་ཡ་མེད། ཆུ་ཡང་བཏུང་ཡ་ཡོད་མ་རེད། ཨ་ནི་གསང་སྤྱོད་ཀྱང་ཡུས་བྱེད་ཡ་ཡོད་མ་རེད། དང་པོ་དང་པོ་ད་དཀའ་ངལ་མང་པོ་འཕྲད་འདུག་ད་དེང་སང་ང་ཚོ་ད་ལས་ཀ་ཨོ་མང་པོ་བྱེད་ར། ཨ་ནི་ཏིས་ཉོ་ཁ་ད་ཉི་མ་རྟག་པར་སྐོམ་གྱི་འདུག་ར། གསང་སྤྱོད་ཡུས་བྱས་ཏེ་ཏིས་འདི་འདུག་ཁ་ར་ག་མི་འདུག་གལ་ཞེ་དྲག་མི་འདུག་ཆུ་ཁ་ད་ཉི་མ་རྟག་པར་སྐོམ་གྱི་འདུག། གཞན་དེང་སྐབས་རྒྱ་གར་ནང་ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་ཛ་དྲག་ཆེ་བའི་དུས་སྐབས་དེར་འཛམ་གླིང་རྒྱལ་ཁབ་ཁག་40ཡིས་རྒྱ་གར་ལ་དགོས་མཁོའི་རོགས་སྐྱོར་གནང་བཞིན་ཡོད་ཅིང་། དེའི་ནང་ཨ་རི་གཙོས་པའི་ཡར་ཐོན་ཅན་གྱི་རྒྱལ་ཁབ་ཙམ་མ་ཟད། ཡར་རྒྱས་འགྲོ་བཞིན་པའི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་མོ་རི་ཤས་དང་བང་ལ་དེཤ། དེ་བཞིན་འབྲུག་བཅས་ནས་ཀྱང་རོགས་སྐྱོར་གནང་བཞིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་ནང་ཁོ་ཝིཌ་19ཏོག་དབྱིབས་ནད་ཡམས་འགོས་ཁྱབ་ཀྱི་རླབས་རྒྱུན་གཉིས་པ་བྱུང་ནས་ནད་པ་220,000ཙམ་རྐྱེན་འདས་སུ་སོང་ཡོད་པ་དང་། ཉིན་ལྟར་མི་གྲངས་འབུམ་4ལྷག་ལ་ནད་ཡམས་དེ་ཕོག་བཞིན་ཡོད་པ་རེད། ཉེ་ལམ་རྒྱ་གར་ནང་ཏོག་དབྱིབས་རིམས་ནད་འགོས་པའི་རླབས་རྒྱུན་གཉིས་པ་བྱུང་བ་ནས། རྒྱ་གར་གྱི་སྨན་ཁང་ཁག་གི་ནང་ཛ་དྲག་གི་ནད་པ་སྲོག་འཛིན་རླུང་དཀོན་པ་དང་སྨན་བཅོས་ཡོ་ཆས་མ་འདང་བ། དེ་བཞིན་ནད་པ་གི་གྲངས་འབོར་ཉིན་རེ་བཞིན་ཕོན་ཆེན་པོ་འཕར་བ་སོགས་ཀྱི་ཛ་དྲག་གི་གནས་སྟངས་འོག་མི་མང་པོ་ཞིག་ལ་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་པ་རེད། ཕྱི་ཟླ་དང་པོ་ནས་བཟུང་རྒྱ་གར་གྱི་ངོས་ནས་ཏོག་དབྱིབས་སྔོན་འགོག་གི་སྨན་ཁབ་རྒྱག་རྒྱུ་འགོ་ཚུགས་ཡོད་ན་ཡང་། རྒྱལ་ཁབ་དེ་ཉིད་ཀྱི་ནང་མི་གྲངས་འབོར་ཆེ་དྲགས་པའི་རྐྱེན་གྱིས། ད་བར་དུ་མི་འབོར་གྱི་10%ལྷག་ལ་མ་གཏོགས་སྨན་ཁབ་དེ་རྒྱག་ཐུབ་མེད་པ་རེད། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་འོས་བསྡུ་དང་འབྲེལ་ནས་ལས་རིམ་ཁག་ལ་མི་མང་འདུ་འཛོམས་གནང་སྟངས་ཐད་དོ་སྣང་མ་བྱས་པ་ལ་བརྟེན་ནས། མང་ཚོགས་ཀྱིས་ཁོ་ལ་ཁོང་ཁྲོ་ཆེན་པོས་སྐྱོན་བརྗོད་བྱེད་བཞིན་ཡོད་པ་རེད། རྒྱ་གར་རྒྱལ་ཡོངས་ནང་ཏོག་དབྱིབས་ནད་པའི་རིམས་ནད་ཀྱི་ཚ་རླབས་གཉིས་པ་དེ་འཕྱུར་བཞིན་པའི་སྐབས་འདིར། རཱ་ཇི་པུར་ས་གནས་ན་རྟེན་གཞི་བྱས་ཡོད་པའི་དཔལ་ས་སྐྱ་ཆོས་སྒར་ནང་ལ་ཡང་ཏོག་དབྱིབས་རིམས་ནད་ཕོག་པའི་ནད་པ་83ཐོན་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དེ་83དུ་ཐོན་སོང་། ཡིན་ནའི་ད་ལྟ་ང་ཚོ་ཁ་སང་ནས་ད་དེ་ང་ཚོ་དེ་ཟུར་དུ་ང་རང་ཚོ་དེ་སྨན་ཁང་གི་བིལ་ཌིང་དེ་ལ་ཟུར་དུ་ཟུར་བཀག་འདྲ་བོ་བྱས་ནས་བཞག། དེ་ནས་ང་ཚོ་དེ་གའི་འཕྲོད་བསྟེན་དང་ཁོང་རྣམ་པ་དང་བཀའ་མོལ་གནང་། དེ་འདྲ་བྱས་ནས་ད་ཁོང་རྣམ་པ་གིས་གཟིགས་རྟོག་གནང་གི་ཡོད་རེད། རྩ་བའི་ང་ཚོ་དེ་འདྲའི་སྡུག་ག་ས་གང་མི་འདུག། སུ་གང་ལ་ནད་རྟགས་སྡུག་ག་དེ་འདྲ་ཡོད་རེད་པ། ནད་རྟགས་སྡུག་ག་དེ་གང་མི་འདུག། ང་ཚོ་ཕལ་ཆེར་ད་ཉི་མ་བཅུ་གྲངས་ཤིག་འགྲོ་སོང་། ད་ཕལ་ཆེར་ད་དེ་རིང་ང་ཚོ་དེ་བྱེད་ཀྱི་ཡིན་ཟེར་འདུག། ད་ཡང་བསྐྱར་བརྟག་དཔྱད་བྱས་ནས་དེ་ནས་ད་ནད་གཞི་དེ་ཡིན་མིན་དེ་ལྟ་གི་ཡིན་ཟེར་འདུག། སྨན་ཞབས་པ་རྣམ་པས་ལྟ་རྟོག་བྱེད་བདེ་བའི་ཆེད་དུ་གསོ་རླུང་ཡོ་ཆས་ལ་བརྟེན་དགོས་པའི་ནད་པ་རེ་གཉིས་ཤིག་བདེ་སྐྱིད་གླིང་ས་གནས་འཕྲོད་བསྟེན་སྨན་ཁང་དུ་བསྙལ་ཡོད་པ་ལས། གཞན་ནད་པ་ཕལ་ཆེ་བ་ས་སྐྱ་སྨན་ཁང་དུ་ཟུར་བཀག་གིས་བཞག་སྟེ། བདེ་སྐྱིད་གླིང་གི་སྨན་ཞབས་རྣམ་པ་ཚོས་ལྟ་རྟོག་བྱེད་མུས་ཡིན་པ་དང་། ད་ལྟའི་ཆར་ཛ་དྲག་ཅན་གྱི་ནད་པ་སུ་ཡང་མེད་སྐོར་འགྲེལ་བརྗོད་གནང་གི་འདུག། འོ་དེ་འདྲའི་སྡུག་ག་ས་སུ་གང་མེད། ད་ཡིན་ནའི་ད་རེ་གཉིས་ཤིག་ད་ལྟ་དེ་ནས་འཕྲོད་བསྟེན་ནས་ཨོག་སི་ཇན་དེ་ཏོག་ཙམ་ཞིག་ད་མར་ཏོག་ཙམ་ཟག་འགྲོ་གི་འདུག། དེ་འདྲའི་ཤུགས་ཆེན་པོ་ད་ཟག་གི་མི་འདུག། ཏོག་ཙམ་མར་ཟག་ནས་ཡང་ན་གང་ནར་སི་དང་ཁོ་ཚོ་དང་ངའི་ཕ་གི་འདི་གི་ནས་འཕྲོད་བསྟེན་བཞག་ན་གང་ཅིའི་ཐོག་ལ་ཡང་ལྟ་རྟོག་དང་ཁབ་རྒྱག་ཡ་འགྲོ་ཡིན་ན་ག་ཡིན་ན་ཁོ་ཡག་ག་ཡོད་རེད། རེ་གཉིས་ཕ་གི་བཞག་ཡོད་རེད། འདི་ཡིན་གྱི་ནོར་གཞན་རྩ་བའི་གང་སྡུག་ག་དེ་འདྲའི་གང་གཞན་དག་མང་ཆེ་ཚང་མ་ལ་གང་འདི་འདྲའི་ནད་རྟགས་སྡུག་ག་དང་གཅིག་ཡོད་རེད། ད་དཔེ་ཁོ་རང་ཚབས་ཆེན་པོ་འགྲོ་དེ་འདྲའི་ད་གང་བྱུང་མ་སོང་། རྩ་བའི་ཆོས་སྒར་གྱི་ངོས་ནས་ཕྱི་ནང་འགྲོ་སྐྱོད་སོགས་ཀྱི་ཐད་དམ་དྲག་ཤུགས་ཆེན་གནང་མུས་ཡིན་ཀྱང་། དགོན་པའི་གཉེར་ལས་རྣམ་པ་ཚོ་ཕྱི་བཤོལ་མི་བྱེད་ཀ་མེད་ཡིན་པ་བཅས་ལ་བརྟེན། འདས་པའི་ཉིན་གྲངས་10ཙམ་གྱི་སྔོན་དུ། ནད་དུག་ཕོག་པའི་ནད་པ་ཞིག་ཐོན་པ་ནས་བཟུང་ཆོས་སྒར་ན་ཡོད་པའི་གྲྭ་མང་གཙོས། འགོ་ལས་ནས་མ་གཞི་ཡན་ཆད་ཚང་མ་བརྟག་དཔྱད་ཆ་ཚང་བྱས་ཡོད་པ་རེད་འདུག། ད་འདི་ཞེ་དྲག་གོ་ཐོས་མི་འདུག། ང་ཚོ་དངོས་གནས་ན་ང་ཚོ་དམ་པོ་འགྲོ་ད་ཞེ་པོ་ཅིག་ག་བྱེད་རེད་དེ། ད་ཕྱི་ལོགས་ནས་གང་བྱུང་མི་མ་བཏང་ཡིན། ད་ཡིན་ནའི་ང་ཚོ་གང་དགོན་པ་ཁོ་རང་གི་ག་ས་ད་ཅིག་ལས་ཀ་དང་དེ་འདྲའི་ཐོག་ནས་ད་མ་འགྲོ་ཀ་མེད་དེ་འདྲ་ཐུག་གོ་རེད་བ། དེ་ར་དུན་ད་དེ་བ་ལ་འོ་ད་དེ་འདྲའི་ཐོག་ནས་དེ་ཧ་གོ་གི་མེད་དེ། ང་ཚོ་ཅི་ད་ནས་ང་ཚོ་དེ་པ་རུ་དེ་ཧོབ་དེ་འགྲོ་ཅིག་ག་ས་ཁྲོད་དུ་ཁ་ཤས་ཀྱི་འཆམ་འཆམ་པ་འགྲོ་དེ་ཕོག་གི་འགྲོ་བྱས། དེ་ནས་ང་ཚོ་སྐུ་ཞབས་གཅིག་དང་ད་ཁོང་ང་ཚོ་དངོས་གནས་སྐུ་གཞོན་པ་དེ་ཚོ་གུང་སེང་བཏང་ཡག་བྱས་རེད། གུང་སེང་འགྲོ་གི་ཡོད་ན། དེ་ནས་གཅིག་པོ་དེ་ནས་དེ་མེད་ལ་བརྟག་དཔྱད་བྱས་ཀྱིན་པོ་ཟི་ཊིབ་ཐོན་སོང་བ། ཡང་བདེ་སྐྱིད་གླིང་དུ་ཉེ་ཆར་ནད་དུག་ཕོག་པའི་ནད་པ་200མ་ཟིན་ཙམ་བྱུང་ཡོད་པ་མ་ཟད། སྙིང་དང་གཅིན་པ་མངར་འགྱུར་གྱི་ནད་གཞི་ཡོད་པའི་ནད་པ་གཅིག་ནད་དུག་དེ་ཡི་དབང་གིས་འདས་གྲོངས་སུ་སོང་ཡོད་པ་དང་། ད་ལྟའི་ཆར་གཞིས་ཀ་ན་ཁྱོན་ནད་པ་80ཙམ་ཡོད་པ་དེ་དག་ལ་དམིགས་བསལ་གྱི་ནད་རྟགས་དང་ཛ་དྲག་གི་སུ་ཡང་མེད་པ་རེད་འདུག། ད་བདེ་སྐྱིད་གླིང་ལ་གནས་སྟངས་སྔོན་མ་རྩིས་བྱས་ན་ཏོག་ཙམ་ཡར་རེ་ཕྱིན་ཡོད་རེད། ད་ནད་པ་80ཙམ་ཡོད་རེད་བདེ་སྐྱིད་གླིང་ལ། ཨ་ནི་ང་ཚོ་ལྡེ་ར་ལྡུན་ཁྱབ་ཁོངས་གཞིས་ཆགས་གཞན་པ་དང་ཚང་མ་བརྩིས་ན་225ཙམ་ཞིག་འདུག། སྤྱིར་བཏང་ད་ལྟའི་ཆར་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་གཞིས་སྒར་ཁག་གི་ནང་ཁྱོན་ནད་པ་225ཙམ་ཡོད་པ་དང་། དེ་དག་ལ་ས་གནས་སྨན་ཁང་ཁག་གི་སྨན་ཞབས་རྣམ་པ་དང་། ཕྱི་རྒྱལ་ས་གནས་འགོ་འཛིན་བཅས་ནས་དམིགས་བསལ་ལྟ་རྟོག་བྱེད་མུས་ཡིན་པ་རེད་འདུག་ལ། གཞིས་སྒར་ཁག་གི་ནང་ཕྱི་ནང་འགྲོ་སྐྱོད་བཀག་སྡོམ་གྱིས་མཚོན་པའི་སྔོན་འགོག་ལས་དོན་ཁག་སྤེལ་མུས་ཡིན་པ་རེད་འདུག། རྒྱ་གར་ནང་ཏོག་དབྱིབས་ནད་དུག་འགོས་ཁྱབ་ཀྱི་གནས་ཚུལ་ཇེ་སྡུག་ཏུ་ཕྱིན་པའི་དབང་གིས་རྒྱ་གར་གྱི་སྨན་ཁང་མང་པོ་ཞིག་ཏུ་མིས་ཁེངས་པ་དང་། ལ་ལ་ནི་སྨན་ཁང་གི་ཕྱི་རོལ་དུ་སྨན་བཅོས་བྱེད་བཞིན་འདུག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་སྟེང་ནས་རྒྱ་གར་བྱང་ཕྱོགས་རྡ་རམ་ས་ལའི་ཁུལ་དུ་ཁོ་བིད་19ཏོག་དབྱིབས་རིམས་ནད་ཕོག་པའི་བོད་མི་78ད་ལྟའི་ཆར་ཟུར་བཀག་ཏུ་བཞག་འདུག་པ་མ་ཟད། དུས་རྒྱུན་ཟུར་བཀག་བྱ་ཡུལ་དབུས་སྣེ་ལེན་ཁང་དང་། བདེ་ལེགས་སྨན་ཁང་གི་ཉེ་འཁྲིས་སུ་ཆགས་པའི་གམ་བིར་གན་ཇི་བཅས་སུ་ནད་དུག་ཕོག་པའི་བོད་མིས་ཁེངས་པའི་དབང་གིས་ནད་རྟགས་ཡོད་པ་དང་། ནད་པ་དང་འབྲེལ་བ་བྱུང་བའི་བོད་མི་ཚོར་ཟུར་བཀག་བྱ་ཡུལ་མེད་པའི་དཀའ་ངལ་འཕྲད་ཀྱི་ཡོད་འདུག། ཕྱི་ལོ་2021ལོའི་ཟླ་བ་ལྔ་པའི་ཚེས་3ཉིན་གྱི་ཕྱི་དྲོའི་ཆུ་ཚོད་དང་པོ་དང་ཕྱེད་ཀའི་བར་དུ། རྒྱ་གར་རྒྱལ་ཡོངས་ནང་ཁྱོན་ནད་པ་ས་ཡ་19དང་འབུམ་དགུ་ལྷག་བརྒལ་ཡོད་པ་དང་། དེ་ཡི་ཁྲོད་ནས་ནད་པ་འབུམ་གཉིས་ལྷག་འདས་གྲོངས་སུ་སོང་ཡོད་པ་རེད། རྒྱ་བལ་འབྲུག་གསུམ་ན་ཡོད་པའི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ད་བར་ཁྱོན་ནད་དུག་ཕོག་པའི་ནད་པ་2584དང་། དེ་ཡི་ཁྲོད་ནས་ནད་པ་59ཙམ་འདས་གྲོངས་སུ་སོང་ཡོད་པ་དང་། ནད་མནར་བཞིན་པའི་གྲངས་788ཡིན་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཐའེ་ཝན་ནང་ཟླ་བ་འདིའི་ཚེས་2་ཉིན་དབུ་མའི་ལམ་གྱི་སྐོར་ལ་ཚོགས་འདུ་ཞིག་ཚོགས་འདུག་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ཟུར་པ་ལུའུ་ཞི་ལིན་ཡང་མཉམ་ཞུགས་གནང་ནས་གཏམ་བཤད་གནང་ཡོད་པ་རེད། འདིའི་སྐོར་གྱི་གནས་ཚུལ་སྒྲོལ་དཀར་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་ཏེ་རྒྱང་སྲིང་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ལ་ཟླ་བ་འདིའི་ཚེས་2་ཉིན་གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ཞེས་པའི་བརྗོད་གཞིའི་ཐོག་བོད་ཀྱི་གནས་སྟངས་ངོ་སྤྲོད་ཀྱི་གཏམ་བཤད་ཅིག་གོ་སྒྲིག་གནང་ཡོད་པའི་ཐོག་ཐའེ་ཝན་གྱི་དེ་སྔའི་སྲིད་འཛིན་གཞོན་པ་ལྕམ་ལུའུ་ཞུའུ་ལན་གྱིས་མཉམ་ཞུགས་དང་མཇུག་ཏུ་གསུང་བཤད་གནང་ཡོད་འདུག་ད་རེས་ཀྱི་བོད་དོན་ངོ་སྤྲོད་ཀྱི་འདུ་འཛོམས་འདི་ཐའེ་སྡོད་བོད་རིགས་ཚོགས་པ་ནས་གཙོ་གཉེར་གནང་བའི་ཐོག་ཐའེ་ཝན་གྱི་བོད་རྒྱ་མཛའ་འབྲེལ་མཐུན་ཚོགས་ནས་མཐུན་འགྱུར་གནང་པ་ཞིག་རེད་འདུག་ཧན་ཙང་ཡོ་ཧའོ་ཞེ་ཧུའེ་ངོས་ནས་གལ་གནད་དང་དུས་ཚོད་སྨིན་པ་ལ་མཐོང་ནས་ད་ལྟ་བོད་རིགས་ཚོགས་པ་དང་འབྲེལ་བ་བྱས་ཏེ་གོ་སྒྲིག་ཞུས། སྲིད་སྐྱོང་གསར་པ་དང་ས་གནས་དོན་གཅོད་གསར་པ་གཉིས་ལ་བརྟེན་ནས་ད་ལྟའི་བོད་རིགས་ཚོགས་པ་དང་རྒྱ་བོད་མཐུན་འབྲེལ་ཚོགས་པ་གཉིས་ནས་གོ་སྒྲིག་ཞུས། ས་གནས་དོན་གཅོད་གསར་པ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ངོས་ནས་བོད་རིགས་ཚོགས་པ་ལ་རྒྱབ་སྐྱོར་དང་མཐུན་རྐྱེན་གང་ཅིའི་ཐོག་ལ་གྲ་སྒྲིག་ཞུ་ཡ་ལ་དཀའ་ངལ་མ་བྱུང་། གོང་ས་མཆོག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ཞེས་པའི་བརྗོད་གཞི་འདིའི་ཐོག་གསུང་བཤད་གནང་མཁན་གསུམ་ཡོད་པའི་ཁོངས་སུ། ཐའེ་ཝན་གྱི་བོད་ཀྱི་སྐུ་ཚབ་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་དང་། དོན་གཅོད་ཟུར་པ་ཟླ་བ་ཚེ་རིང་ལགས། དེ་བཞིན་ཐའེ་ཝན་དུ་ཞིབ་འཇུག་སློབ་གཉེར་གནང་བཞིན་པའི་སྒྲོལ་མ་ཚེ་རིང་ལགས་བཅས་ཡིན་ཞིང་། ཐའེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་རྣམ་དག་ལགས་ཀྱིས་གཙོ་སྐྱོང་གནང་འདུག་ལ། དམིགས་བསལ་དེ་སྔའི་ཐའེ་ཝན་གྱི་སྲིད་འཛིན་གཞོན་པ་ལྕམ་ལུའུ་ཞུའུ་ལན་གྱིས་གཏམ་བཤད་ཆ་ཚང་གསན་པའི་རྗེས་བོད་དོན་རྒྱབ་སྐྱོར་མངོན་པའི་གསུང་བཤད་གནང་འདུག་རྒྱ་ནག་གི་དབང་སྒྱུར་འོག་མདུན་སྐྱོད་དང་འཕེལ་རྒྱས་ཕྱིན་པ་མཐོང་རྒྱུ་ཡོད་རུང་། དོན་ངོ་མའི་བོད་འདི་གོམ་པ་རེ་རེ་བཞིན་རྩ་སྟོང་ལ་འགྲོ་བཞིན་ཡོད། ལྕམ་ལུའུ་ཞུའུ་ལན་ནས་མུ་མཐུད་གསུངས་པར། ང་ཚོས་དུས་ནམ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་དུ་ཆིབས་བསྒྱུར་གནང་རྒྱུར་དགའ་བསུ་ཡོད་པ་དང་། བོད་ཀྱི་མ་འོངས་དང་ཐའེ་ཝན་གྱི་མ་འོངས་ཐད་ང་ཚོ་ཕན་ཚུན་འབད་བརྩོན་ཞུ་རྒྱུ་ཡིན་པ་གསུངས་འདུག་ཡང་ཐའེ་ཝན་དོན་གཅོད་ཟུར་པ་ཟླ་བ་ཚེ་རིང་ལགས་ནས་གཙོ་བོ་དབུ་མའི་ལམ་གྱི་གོ་དོན་སྐོར་ལ་ངོ་སྤྲོད་གནང་འདུག 如果中华人民共和国真正地实行中华人民共和国宪法 གཅིག་འདི་བོད་ནི་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་དང་། གཉིས་པ་ནི་གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་རྒྱ་ནག་གི་རྩ་ཁྲིམས་ནང་ཡོད་པའི་མི་རིགས་ས་ཁོངས་རང་སྐྱོང་གི་ནང་དོན་ཁག་དོན་ངོ་མའི་ལག་བསྟར་བྱས་ན། བོད་ཀྱིས་མ་འོངས་པར་རང་བཙན་རྩོད་རྒྱུ་མིན་པར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་མི་རིགས་ས་ཁོངས་རང་སྐྱོང་ཁས་ལེན་བྱ་རྒྱུ་ཡིན་པ་བཅས་ཀྱི་སྐོར་ངོ་སྤྲོད་གནང་འདུག་ཡང་ཐའེ་ཝན་དོན་གཅོད་སྐལ་བཟང་རྒྱལ་མཚན་ལགས་ཀྱིས་གཙོ་བོ་དབུ་མའི་ལམ་གྱི་གྲུབ་འབྲས་དང་མ་འོངས་པའི་སྔོན་དཔག་ཐོག་ནས་གཏམ་བཤད་གནང་འདུག་ལོ་རབས་80 དང་90འི་ནང་བོད་ནས་བཙན་བྱོལ་དུ་ཡོང་མཁན་ལོ་ལྟར་2000ལྷག་ཙམ་ཡོད་པ་འདི་བཙན་བྱོལ་གྱི་མཐོ་རླབས་ཐེངས་གཉིས་པ་འདི་གྱུར་ཡོད། དེ་ནས་བཟུང་1959ལོའི་རྗེས་སུ་བོད་ཕྱི་ནང་གཉིས་ཀྱི་འབྲེལ་བ་མཐུད་ཐུབ་པ་བྱུང་བ་སོགས་ནས་ཕྱི་ནང་བོད་པའི་གནས་སྟངས་ངོ་སྤྲོད་གནང་འདུག་དེ་བཞིན་སྒྲོལ་མ་ཚེ་རིང་ལགས་ཀྱིས་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་སྐོར་ནས་ཡར་རྒྱས་དང་བརྟན་ལྷིང་ཟེར་བའི་ཐོག་ངོ་སྤྲོད་གནང་འདུག And assimilations of Tibet and Tibetan population with the Chinese community ད་ཆ་རྒྱ་མི་ནི་བོད་ཀྱི་གྲོང་ཁྱེར་ཁག་ནང་གི་ཁྲོམ་རའི་གཙོ་བོ་གཅིག་པུ་མ་ཡིན་པར། རྒྱ་སྐད་འདི་བཞིན་བོད་ཀྱི་ཁྲོམ་རའི་ཐོག་བེད་སྤྱོད་བྱེད་བཞིན་པའི་སྐད་ཡིག་གཙོ་བོ་དེ་ཆགས་ཡོད་པ་སོགས། བོད་ནང་གི་ད་ལྟའི་གནས་སྟངས་སོགས་ཀྱི་ཐོག་ཉམས་ཞིབ་གནང་པ་ཁག་ངོ་སྤྲོད་གནང་ཡོད་འདུག་བསྟན་འཛིན་རྣམ་དག་ལགས་ཀྱིས་ད་རེས་ཀྱི་གཏམ་བཤད་གོ་སྒྲིག་གནང་པ་བརྒྱུད། གསན་མཁན་ཁག་ཅིག་གིས་ཀྱང་བོད་དང་འབྲེལ་བའི་སྐོར་ལ་དྲི་བ་དྲིས་ལན་གྱི་ལམ་ནས་ཐའེ་ཝན་ནང་བོད་ཀྱི་གནས་སྟངས་གཏིང་ཟབ་པའི་རྒྱུས་མངའ་བྱུང་ཡོད་པའི་འགྲེལ་བརྗོད་གནང་བྱུང་། གོང་ཞུས་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། འཛམ་གླིང་གི་གསར་འགོད་ཉིན་མོ་སྲིད་གཞུང་ཁག་གིས་དམ་དྲག་མེད་པར་གསར་འགོད་རང་དབང་སྤྲོད་དགོས་པ་རྒྱལ་ཚོགས་ཀྱིས་འབོད་སྐུལ་བྱས་འདུག་སྤྱི་ཟླ་5པའི་ཚེས་3ཉིན་མོ་ནི་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་སྲུང་བརྩི་བྱེད་ཀྱི་ཡོད་པ་ལྟར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་སྤྱི་ཁྱབ་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་ཨ་ཟོ་ལེ་ཡིས་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། གསར་འགོད་རང་དབང་གི་ཉིན་མོ་འཛམ་གླིང་གི་རྒྱལ་ཁབ་ཁག་གི་སྲིད་གཞུང་གིས་སོ་སོའི་རྒྱལ་ཁབ་ནང་གསར་འགོད་པ་ཚོ་གསར་འགོད་འགོད་རྒྱུ་རང་དབང་སྤྲོད་དགོས་པ་དང་། གསར་འགོད་པ་ཚོས་ཀྱང་ཕྱོགས་སུ་མ་ལྷུང་བའི་ཐོག་ནས་གནས་ཚུལ་སྤེལ་ནས་མི་མང་ལ་ཕན་རླབས་ཡོད་པ་ཞིག་བཟོ་དགོས་པ་གལ་ཆེན་པོ་ཡིན་ལུགས་གསུངས་ཏེ། གནད་དོན་ཁག་ཅིག་དཔེ་མཚོན་ལྟ་བུར་བཀོད་ཡོད་པའི་ནང་། སྤྱི་ཚོགས་དྲ་རྒྱའི་ཚན་པས་ཕྱི་གསལ་ནང་གསལ་དགོས་རྒྱུ་དང་། མང་ཚོགས་ལ་གནས་ཚུལ་འཁྱོག་བཤད་མ་ཡིན་པ་སྤེལ་རྒྱུ་སོགས་གསལ་བཤད་གནང་འདུག་དེ་དང་ཕྱོགས་མཚུངས་གོང་ཞུས་གནས་ཚུལ་ནང་དུ། རྒྱལ་སྤྱིའི་ཐོག་གསར་འགོད་པ་ཚོ་ལ་གནས་ཚུལ་འགོད་ཕྱོགས་ལ་དམ་དྲག་ཙམ་མ་ཡིན་པར་སུན་གཙེར་བཟོས་ནས། འཛིན་བཟུང་དོ་དམ་དང་སྐབས་རེ་ཚེ་སྲོག་གི་ཉེན་ཁ་བཟོ་གི་ཡོད་པ་སོགས་ཀྱི་གནས་ཚུལ་ཡོང་གི་ཡོད་པ་དེ་དག་འགོག་ཐབས་བྱེད་དགོས་པ་གསུངས་འདུག་འཛམ་གླིང་གསར་འགོད་རང་དབང་གི་ཉིན་མོ་འགོ་ཁྲིད་དང་གནད་ཡོད་མི་སྣ་མང་བོ་ཞིག་གིས་སྤྱི་ཚོགས་དྲ་ལམ་བརྒྱུད་ནས་གསར་འགོད་པའི་ལས་དོན་ལ་བསྔགས་བརྗོད་དང་འབྲེལ་འཚམས་འཕྲིན་གནང་གི་ཡོད་པ་རེད། དེ་ཡང་ཨ་མེ་རི་ཁའི་ཕྱི་སྲིད་དྲུང་ཆེ་ཐོ་ནི་བྷི་ལན་ཁི་ལགས་ཀྱིས། གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། ཨ་རིའི་གཞུང་གིས་རྒྱལ་སྤྱིའི་ཐོག་གསར་འགོད་པ་ཚོའི་བདེ་འཇགས་ལ་སྲུང་སྐྱོབ་དང་། མི་མང་ལ་གནས་ཚུལ་མཁོ་སྤྲོད་ཀྱི་ཤེས་རྒྱ་ཇི་ཙམ་ཆེ་བ་ཡིན་ན་དེ་ཙམ་གྱིས་གཏོར་བཤིག་ཞིག་སྤེལ་གྱི་ཡོད་པས། ཨ་རིས་གསར་འགོད་རང་དབང་ཐོག་ལ་མུ་མཐུད་ནས་རྒྱབ་སྐྱོར་བྱེད་རྒྱུ་ཡིན་ཞེས་བཀོད་འདུག་རྒྱ་ནག་ནི་གསར་འགོད་རང་དབང་མེད་པའི་རྒྱལ་ཁབ་སྡུག་ཤོས་དེ་ཡིན་པ་རེད། རང་དབང་ཁང་པ་ཞེས་པའི་ཞིབ་འཇུག་ལྟེ་གནས་ཁང་གིས་2020ལོའི་རྒྱལ་སྤྱིའི་ཐོག་ཆབ་སྲིད་དང་སྤྱི་དམངས་ཀྱི་རང་དབང་གི་གནས་བབ་སྐོར་ལ་ཞིབ་འཇུག་གི་སྙན་ཐོ་ཞིག་འདོན་སྤེལ་བྱས་ཡོད་པའི་ནང་། རང་དབང་གི་ཚད་གཞིའི་ཐད་དམའ་ཤོས་བོད་དང་ཤར་དཀྱིལ་སི་རི་ཡ་རྒྱལ་ཁབ་གཉིས་ཡིན་པ་གསལ་འདོན་བྱས་ཡོད་པ་རེད། བོད་ཀྱི་གནའ་རབས་ཡིག་རྙིང་རྩོམ་སྒྲིག་དང་ཞིབ་འཇུག་སྐོར་གྱི་རྒྱ་ནག་རྒྱལ་ཡོངས་མཐོ་རིམ་གླེང་སྟེགས་བཞི་བ་ཞེས་པ་ཞིག་ཉེ་ཆར་ལན་ཀྲུའུ་སློབ་གྲྭ་ཆེན་མོའི་ནང་འཚོགས་ནས། རྒྱལ་ཁབ་གཅིག་གྱུར་དང་མི་རིགས་མཉམ་བསྲེས། ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་གི་འདུ་ཤེས་སྲ་བརྟན་ཆེད། བོད་ཀྱི་གནའ་རབས་ཡིག་རྙིང་རྩོམ་སྒྲིག་དང་ཞིབ་འཇུག་གཏིང་ཟབ་བྱེད་དགོས་ལུགས་ནན་བརྗོད་བྱས་འདུག་གནད་དོན་དབྱེ་ཞིབ་པས། མིང་ལ་ཅི་ཞིག་བཏགས་མིན་ལ་མ་ལྟོས་པར་འདིའི་དམིགས་ཡུལ་ནི། བོད་ཀྱི་གནའ་རབས་ཡིག་རྙིང་དང་བོད་དེ་རྒྱ་ཁོངས་ཡིན་པ་སྒྲུབ་བྱེད་དེ་རེད་ཞེས་གསུངས་ཡོད་པའི་སྐོར། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། ཟླ་བ་འདིའི་ཚེས་24དང་25ཉིན་གཉིས་རིང་ལན་ཀྲུའུ་སློབ་ཆེན་གྱིས་གཙོ་སྐྱོང་བྱས་ཏེ། བོད་རང་སྐྱོང་ལྗོངས་དང་མཚོ་སྔོན། ཀན་སུའུ། སི་ཁྲོན། ཡུན་ནན་བཅས་ཀྱི་བོད་ཁུལ་དང་། དེ་མིན་རྒྱ་ནག་ནང་གི་ཚན་རིག་ཞིབ་འཇུག་དང་གནའ་རབས་ཡིག་རྙིང་རྩོམ་སྒྲིག་ལས་ཁང་། དཔེ་མཛོད་ཁང་། མཐོ་རིམ་སློབ་གྲྭ་ནས་ཆེད་མཁས་130ལྷག་འཛོམས་ནས། བོད་ཀྱི་གནའ་རབས་ཡིག་རྙིང་རྩོམ་སྒྲིག་དང་ཞིབ་འཇུག་སྐོར་གྱི་རྒྱ་ནག་རྒྱལ་ཡོངས་མཐོ་རིམ་གླེང་སྟེགས་ཐེངས་བཞི་བ་ཟེར་བ་དེ་འཚོགས་ཡོད་པ་རེད། ཚོགས་འདུའི་དབུ་འབྱེད་མཛད་སྒོའི་སྐབས། ཀྲུང་གོ་བོད་རིག་པའི་ཞིབ་འཇུག་ལྟེ་གནས་ཁང་གི་འགན་འཛིན་ཀྲེན་ཏུའེ་ཟེར་བས། རྒྱལ་ཁབ་གཅིག་གྱུར་དང་མི་རིགས་མཉམ་བསྲེས། རིགས་སོ་སོའི་མི་དམངས་ལ་ཁ་ཕྱོགས་དང་མ་འོངས་པ་ལམ་སྟོན་བྱེད་རྒྱུའི་ཆེད་དུ། བོད་ཀྱི་གནའ་རབས་ཡིག་རྙིང་རྩོམ་སྒྲིག་དང་ཞིབ་འཇུག་བྱེད་དགོས་ལུགས་བཤད་ཡོད་གི། བོད་ཀྱི་སྐབས་དོན་ཆབ་སྲིད་དཔྱད་བརྗོད་པ་དང་རྩོམ་པ་པོ་སྐུ་ཞབས་གནམ་ལོ་ཡག་ལགས་ཀྱིས། མིང་ལ་བོད་ཀྱི་གནའ་རབས་ཡིག་རྙིང་རྩོམ་སྒྲིག་དང་ཞིབ་འཇུག་ཞེས་བཏགས་ནས། དོན་གྱིས་བོད་ཀྱི་གནའ་རབས་ཡིག་རྙིང་ནས་བོད་དེ་རྒྱ་ཁོངས་ཡིན་པ་སྒྲུབ་རྒྱུ་དེ་དམིགས་ཡུལ་ཡིན་པར་ངོས་འཛིན་གནང་འདུག། ད་མ་གཞི་གི་ཆེས་གསལ་བོ་ཤེས་ནི་རེད། ཀྲུང་གོའི་བོད་རིག་པའི་ཞིབ་འཇུག་གི་ལྟེ་གནས་ཟེར་གོ་ནོ་འདི་1987གི་ལོ་ཐོག་མ་འགོ་འཛུགས་རེད། སྐབས་དེར་ད་གཟོད་ཁོང་ཚོ་གི་དམིགས་ཡུལ་དེ་བོད་རིག་པ་ལ་ཞིབ་འཇུག་མ་རེད། ཁོང་ཚོ་གི་ལས་འགན་ཨང་དང་པོ་དེ་བོད་རྒྱ་ཁོངས་ཡིན་པ་སྒྲུབ་དགོས་རེད། དེ་མིན་ཡང་གོང་ཞུས་ཀྲིན་ཏུའེ་ཟེར་བས། ཀྲུང་གོའི་བོད་རིག་པའི་ཞིབ་འཇུག་ལྟེ་གནས་ཁང་གིས་མུ་མཐུད་ནས་རྒྱལ་ཁབ་ཀྱི་ཆེས་མཐོའི་རིག་མཛོད་དང་བོད་རིག་པའི་མཉམ་ལས་ལ་ནུས་པ་འདོན་དགོས་ལུགས་བཤད་ཡོད་པ་དང་། དེ་བཞིན་ཚོགས་འདུ་དེ་གཙོ་སྐྱོང་གནང་མཁན་ལན་ཀྲུའུ་སློབ་ཆེན་གྱི་སློབ་གཙོ་གཞོན་པ་ཧྲ་ཡུང་ཀྲུང་ཟེར་བས། ཞི་ཅིན་ཕིང་གི་དགོངས་དོན་ལྟར། ཀྲུང་ཧྭ་མི་རིགས་ཀྱི་ཐུན་མོང་གི་འདུ་ཤེས་སྲ་བརྟན་ཆེད། བོད་ཀྱི་གནའ་རབས་ཡིག་རྙིང་རྩོམ་སྒྲིག་དང་ཞིབ་འཇུག་གཏིང་ཟབ་བྱེད་དགོས་ལུགས་བཤད་འདུག། དེའི་ཐད་སྐུ་ཞབས་ལྷ་སྡེ་གནམ་ལོ་ཡག་ལགས་ཀྱིས། ད་འདི་གི་ཐོག་ནས་གང་བཤད་གི་ཡོད་རེད། བོད་རྒྱ་ཁོངས་ཡིན་པ་སྒྲུབ། བོད་ཀྱི་མི་རབས་གསར་བ་དང་མ་འོངས་པ་གི་མི་རབས་འདི་ཡོངས་རྫོགས་ཀྱི་སེམས་ཁམས་དུ་ཡིན་ན། ད་ཀྲུང་ཧྭ་མི་རིགས་ཟེར་གོ་ནོ་གི་ཡིག་འབྲུ་འདི་བཞི་བོ་གི་ཐོག་ཧ་ལས་འཁྲིད་རྒྱུ། ཨ་ནི་བོད་རྒྱ་ཁོངས་མིན་བཞིན་དུ་ཡིན་པ་དེ་མུ་མཐུད་དུ་སྒྲུབ་རྒྱུ། འོ་ད་འདི་ཡིན་ན་ད་དམིགས་འབེན་ཡིན་ན་གཙོ་བོ་རེད། དེ་མིན་ལྷ་སྡེ་གནམ་ལོ་ཡག་ལགས་ཀྱིས། རྒྱ་ནག་གཞུང་གིས་གནའ་ནས་ད་བར་དུ་བོད་དེ་རྒྱ་ཁོངས་ཡིན་པར་སྒྲུབ་གང་ཐུབ་བྱས་ཀྱང་། ད་བར་དུ་དམིགས་ཡུལ་དེ་འགྲུབ་མེད་པར་འདོད། བོད་ཀྱི་གནའ་རབས་ཡིག་རྙིང་རྩོམ་སྒྲིག་དང་ཞིབ་འཇུག་སྐོར་གྱི་རྒྱ་ནག་རྒྱལ་ཡོངས་མཐོ་རིམ་གླེང་སྟེགས་ཟེར་བ་དེ་ཐོག་མར་2017ལོར་བཙུགས་ནས་ད་བར་དུ་ཐེངས་བཞི་ལ་འཚོགས་ཡོད་པ་དང་། ད་རེས་ཀྱི་ཚོགས་འདུ་དེ་ལན་ཀྲུའུ་སློབ་ཆེན་དུ་ཉིན་གཉིས་རིང་འཚོགས་ཡོད་པ་རེད། ཚོགས་འདུའི་བརྡ་སྦྱོར་ལྟར་ན། བརྗོད་བྱ་གཙོ་བོ་ཁག་ནི། བོད་ཀྱི་གནའ་རབས་ཡིག་རྙིང་ལ་སྲུང་སྐྱོབ་དང་གནས་སྟངས། བོད་ཀྱི་གནའ་རབས་ཡིག་རྙིང་གྲངས་ཀ་ཅན་དུ་བསྒྱུར་ཐབས། བོད་ཀྱི་གནའ་རབས་ཡིག་རྙིང་ལ་ཞིབ་འཇུག་རྩོམ་སྒྲིག་པར་སྐྲུན། བོད་ཀྱི་གནའ་རབས་ཡིག་རྙིང་ཁྲོད་ཀྱི་ཚན་རིག་ཡིག་ཆར་ཞིབ་འཇུག། བོད་ཀྱི་གནའ་རབས་ཡིག་རྙིང་ཁྲོད་ཀྱི་ཏའོ་ལུགས་དང་རུའུ་ལུགས་ལ་ཞིབ་འཇུག། བོད་ཀྱི་གནའ་རབས་ཡིག་རྙིང་ཁྲོད་ལ་རིགས་སོ་སོའི་མི་རིགས་ཀྱི་འབྲེལ་འདྲིས་དང་མཉམ་བསྲེས་ལོ་རྒྱུས་ཡིག་ཆར་ཞིབ་འཇུག། བོད་ཀྱི་གནའ་རབས་ཡིག་རྙིང་དང་འབྲེལ་ཡོད་དག་ལ་སྲུང་སྐྱོབ་དང་ཞིབ་འཇུག་བཅས་ཁག་བདུན་རེད། དེ་མིན་ཅུང་གུ་ཡངས་པའི་རྣམ་པ་ཞིག་ནི། ཚོགས་ཞུགས་ཆེད་མཁས་པ་ཚོས་དཔྱད་རྩོམ་བོད་རྒྱ་ཡིག་རིགས་གཉིས་གང་རུང་གི་ལམ་ནས་བྲིས་ན་འགྲིག་པ་དང་། དེ་བཞིན་དུ་བོད་སྐད་དང་རྒྱ་སྐད་གང་རུང་གིས་ཚོགས་འདུའི་སྐབས་སྒྲོག་སྦྱོང་བྱེད་ཆོག་ལུགས་ཡང་བཀོད་ཡོད་གི། བོད་ཀྱི་ས་ཁུལ་སོ་སོར་ཡོད་པའི་དབྱར་རྩྭ་དགུན་འབུའི་མཐུན་ཚོགས་དག་གིས་མིས་འདེབས་འཛུགས་བྱས་པའི་དབྱར་རྩྭ་དགུན་འབུ་དེ་བོད་མཐོ་སྒང་གི་རང་བྱུང་ལྷན་སྐྱེས་ཀྱི་དབྱར་རྩྭ་དགུན་འབུ་དང་མ་ནོར་བ་བྱེད་དགོས་པའི་གསལ་བསྒྲགས་སྤེལ་ཡོད་པ་རེད། འདིའི་སྐོར་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་གཟིགས་གནང་རོགས། དབྱར་རྩྭ་དགུན་འབུ་ནི་བོད་མིའི་འཚོ་རྟེན་གྱི་ཡོང་སྒོ་གཙོ་བོ་ཞིག་ཏུ་གྱུར་ཡོད་ཅིང་། ཉེ་བའི་ཆར་བོད་མི་མང་པོ་ཞིག་གི་དཔལ་འབྱོར་ཡར་རྒྱས་ཕྲན་བུ་སོང་ཡོད་པ་དེ་ཡང་གཙོ་བོ་དབྱར་རྩྭ་དགུན་འབུར་བརྟེན་ནས་ཡོང་བ་ཞིག་ཡིན་པར་ཡིད་ཆེས་བྱེད་ཀྱི་འདུག་ལ། དེ་བས་དབྱར་རྩྭ་དགུན་འབུ་བཙོང་བ་དང་ཉོ་བ་སོགས་ནི་བོད་མིའི་འཚོ་བ་དང་ཁ་བྲལ་ཐབས་མེད་པའི་ཚོང་ལས་ཤིག་ཆགས་ཡོད་པ་རེད། རྩ་བའི་འདས་པའི་ལོ་མང་པོའི་རིང་རྒྱ་ནག་གི་ས་ཁུལ་ཁག་ཏུ་དབྱར་རྩྭ་དགུན་འབུ་འདེབས་ལས་བྱེད་རྒྱུའི་ཚོད་ལྟ་ཐེངས་མང་བྱས་ཀྱང་ལེགས་གྲུབ་བྱུང་མེད་མོད། ཡིན་ནའང་ཉེ་བའི་ཆར་ཁྲོམ་རའི་ཐོག་ས་འབབ་དམའ་སར་སྐྱེས་པའི་དབྱར་རྩྭ་དགུན་འབུ་ཞིག་ཤིང་འདེབས་པ་ལྟར་འདེབས་འཛུགས་བྱས་ནས་སྐྱེས་ཤིང་། བལྟས་ན་དབྱར་རྩྭ་དགུན་འབུ་དང་ཅུང་འདྲ་པོ་ཡོད་པའི་ཐོན་རྫས་ཤིག་ཐོན་ཡོད་པས། དེས་མཐོ་སྒང་བོད་དུ་རང་བྱུང་ལྷན་སྐྱེས་ཀྱི་སྨན་རྩྭ་དབྱར་རྩྭ་དགུན་འབུའི་མཚན་སྙན་དང་ཁྲོམ་རར་གནོད་སྐྱོན་གཏོང་རྒྱུར་བོད་མི་རྣམས་ཀྱིས་སེམས་འཚབ་གནང་གི་ཡོད་པ་ལྟར། དེའི་ཐད་བོད་ཀྱི་ས་ཁུལ་སོ་སོ་ན་ཡོད་པའི་དབྱར་རྩྭ་དགུན་འབུའི་མཐུན་ཚོགས་དག་གིས་འབྲེལ་འགོད་ཀྱི་གསལ་བསྒྲགས་སྤེལ་བཞིན་འདུག། ཡང་དེའི་ཐད་ལོ་མང་རིང་བོད་དང་རྒྱ་ནག་ཏུ་དབྱར་རྩྭ་དགུན་འབུའི་ཚོང་ལས་གཉེར་མཁན་བུ་མོ་ཞིག་གིས་ཕྱི་ཟླ་4པའི་ཚེས་20ཉིན་འདི་ག་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གི་དེ་བོད་ཀྱི་ཞིང་འགྲམ་པའི་དེ་འདྲ་ཆོག་ཐུབ་ཡོད་ཟེར་འདུག། ཨ་ནི་ཞིང་དེ་ཁྲིམས་ཁང་བརྗེས་པ་རེད་ཟེར། ད་དེ་ཁ་སང་འདི་རྫུན་མ་དང་དེ་ཚོ་ལ་སྐྱེས་མ་མྱོང་ཟེར་གྱི་ཤག། དེ་ཡང་ཁོང་གིས་རྒྱ་ནག་ཏུ་དེ་སྔ་ནས་དབྱར་རྩྭ་དགུན་འབུ་ཤིང་རྨོ་བ་ལྟར་འདེབས་འཛུགས་བྱེད་རྒྱུར་ཚོད་ལྟ་བྱེད་བཞིན་ཡོད་པ་དེ་ད་ཆ་ལེགས་གྲུབ་བྱུང་ནས་ཁྲོམ་རར་ཐོན་ཡོད་པ་འདྲ་བས། བོད་ནང་གི་དབྱར་རྩྭ་དགུན་འབུའི་མཐུན་ཚོགས་ཁག་ནས་འབུ་རྫུན་མ་དེ་རིགས་མ་ཉོ་ཟེར་ནས་གསལ་བསྒྲགས་སྤེལ་བཞིན་འདུག་ཅེས་འགྲེལ་བརྗོད་གནང་བྱུང་། དེ་བཞིན་ཡང་བོད་རང་སྐྱོང་ལྗོངས་དབྱར་རྩྭ་དགུན་འབུའི་མཐུན་ཚོགས་ཀྱིས་ཀྱང་ཕྱི་ཟླ་4པའི་ཚེས་13ཉིན། དེང་སྐབས་རྒྱ་ནག་ནས་འདེབས་འཛུགས་བྱས་པའི་དབྱར་རྩྭ་དགུན་འབུ་ཁྲོམ་རར་ཐོན་པའི་ཐད་འཛད་སྤྱོད་པར་འབྲེལ་འགོད་ཀྱི་སྤྱི་བསྒྲགས་ཤིག་སྤེལ་ཡོད་པའི་ནང་དུ། བོད་ལྗོངས་དབྱར་རྩྭ་དགུན་འབུའི་མཐུན་ཚོགས་ཀྱི་ངོས་ནས་དབྱར་རྩྭ་དགུན་འབུ་རྫུན་མ་རིགས་ཉོ་ཚོང་བྱེད་པའི་བྱ་སྤྱོད་ལ་འགོག་རྒོལ་མཐའ་གཅིག་ཏུ་བྱ་རྒྱུ་ཡིན་ཞེས་ནན་བརྗོད་བྱས་འདུག། ཡང་འདིའི་ཐད་བོད་ནང་ལོ་མང་རིང་དྲ་ལམ་ནས་དབྱར་རྩྭ་དགུན་འབུ་སོགས་སྨན་རྫས་རིགས་ཚོང་གཉེར་གནང་མཁན་བུ་མོ་གཞན་ཞིག་གིས་ཕྱི་ཚེས་20ཉིན་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ད་ལོ་དབྱར་རྩྭ་དེ་མི་གི་རྨོ་རྒྱུ་ཅིག་དང་དེ་ཆེན་པོ་དེ་མང་པོ་ཞིག་ཐོན་ཤག་ལབ་ཀྱི་འདུག། ཚང་མས་དེ་གཟབ་གཟབ་བྱས་ནས་འགོ་ཁུངས། དེ་ཡང་ཁོང་གིས་ད་ལོ་རྒྱ་ནག་ཏུ་མིས་ཤིང་རྨོ་བ་ལྟར་འདེབས་འཛུགས་བྱས་པའི་དབྱར་རྩྭ་དགུན་འབུ་མང་པོ་ཞིག་ཁྲོམ་རར་ཐོན་ཡོད་པས། བོད་ཀྱི་ས་ཁུལ་སོ་སོ་ན་ཡོད་པའི་དབྱར་རྩྭ་དགུན་འབུའི་མཐུན་ཚོགས་དག་གིས་མི་རྣམས་ལ་དེའི་ཐད་གཟབ་གཟབ་བྱས་ནས་མགོ་སྐོར་མི་ཐེབས་པ་བྱེད་དགོས་པའི་གསལ་བསྒྲགས་སྤེལ་བཞིན་འདུག་ཅེས་དང་། ཡང་ཁོང་གིས་མི་ཡིས་འདེབས་འཛུགས་བྱས་པའི་དབྱར་རྩྭ་དགུན་འབུ་འདི་ནི་དེ་སྔ་དབྱར་རྩྭ་དགུན་འབུ་རྫུན་མ་ཐོན་པ་དག་དང་ཅུང་མི་འདྲ་བར། འདི་ནི་ཆེད་དུ་བོད་ནང་ནས་དབྱར་རྩྭ་དགུན་འབུའི་རྭ་ཅོར་སྐྱོན་མེད་པ་དག་ཉོས་ནས་འདེབས་ལས་བྱས་པ་ཞིག་ཡིན་པར་གསུང་གི་འདུག། རིན་གོང་གྲོང་ཁྲིར་ཆེན་པོ་དེ་དབྱར་རྩྭ་དགུན་འབུ་ངོ་མ་ངོ་མ་རེད། ད་དེ་རྫུན་མ་གཅིག་པུ་མ་རེད། ན་ནིང་དེ་རིང་འདྲ་ཉོ་ག་སླེབས་འདུག། དབྱར་རྩྭ་དགུན་འབུ་དེ་མགོ་དེ་ཡག་པོ་ཞེ་པོ་ཅིག་ད་སྐྱོན་མེད་པ་བྱས་ནས་ཚོན་ཁྲ་ནག་པོ་མ་ཆགས་པ་བྱས། དེ་མགོ་ལ་ལག་པ་མ་ཆགས་འདི་ག་ཚོད་ཁོ་དཀར་པོ་བསྡད་འདུག། འོ་དེ་ཆེན་པོ་དེ་ཁོ་ཚོ་ཉོ་གི་འདུག། འབུ་ཆེན་པོ་དང་ཆུང་ཆུང་གཅིག་ག་ལྟ་གི་མི་འདུག། གོང་ཡག་པོ་ཞེ་པོ་ཅིག་ཡིན། ད་ཚང་མ་ཉོ་གི་འདུག། ཨ་ནི་ཁོ་ཚོ་དེ་མ་ཁུར་འགྲོ་འདུག་ན་ཡང་བསྐྱར་རྨོ་དགོས་ས་རེད། ཡང་ཁོང་གིས་འདི་ལྟར་འདེབས་འཛུགས་བྱས་པའི་དབྱར་རྩྭ་དགུན་འབུ་མང་པོ་ཐོན་པ་ཡིན་ན། དེས་བོད་ཀྱི་རང་བྱུང་ལྷན་སྐྱེས་ཀྱི་དབྱར་རྩྭ་དགུན་འབུའི་རིན་གོང་ལ་གནོད་སྐྱེལ་རྒྱུ་དང་། དེ་བས་རྒྱ་ནག་ནང་གི་དབྱར་རྩྭ་ཉོ་མཁན་དག་མགོ་སྐོར་ཐེབས་སྲིད་པའི་ཉེན་ཁ་ཡོད་མོད། ཡིན་ནའང་བུ་མོ་ལྟ་བུ་ནམ་རྒྱུན་དབྱར་རྩྭ་དགུན་འབུ་བརྐོ་བ་དང་ཉོ་ཚོང་བྱེད་མཁན་དག་ལ་མཚོན་ན། ལག་ཏུ་བླངས་པ་ཙམ་གྱིས་ལམ་སེང་དབྱེ་བ་ཆོད་ཀྱི་ཡོད་པ་གསུངས་བྱུང་། བོད་ནང་དྲ་ལམ་ནས་དབྱར་རྩྭ་དགུན་འབུ་སོགས་སྨན་རྫས་རིགས་ཚོང་གཉེར་གནང་མཁན་བུ་མོ་ཁོང་གིས། སྔ་ལོར་ཏོག་དབྱིབས་རིམས་ནད་ཀྱི་རྐྱེན་པས་རྒྱ་ནག་ཁྱོན་ཡོངས་སུ་དཔལ་འབྱོར་ཉམས་ཆག་ཆེན་པོ་ཕྱིན་ཡོད་པའི་སྟབས་ཀྱིས། ད་ལོར་ཡང་དབྱར་རྩྭ་དགུན་འབུའི་རིན་གོང་འཕར་ཐུབ་ཀྱི་མིན་པའི་ཚོད་དཔག་གནང་གི་འདུག། དབྱར་རྩྭ་དགུན་འབུ་ནི་བོད་མིའི་འཚོ་རྟེན་གྱི་ཡོང་སྒོ་གཙོ་བོ་དེ་ཆགས་ཡོད་དུས། ཉེ་བའི་ལོ་འདི་དག་གི་རིང་དབྱར་རྩྭ་དགུན་འབུ་ལོ་རེ་བཞིན་ཇེ་ཉུང་དང་རིན་གོང་ཡང་འདི་ལྟར་མར་ཆག་པ་ཡིན་ན། བུ་མོ་མང་པོ་ཞིག་ལ་འཚོ་རྟེན་མེད་པར་གྱུར་ནས་དཀའ་ངལ་འཕྲད་ཀྱི་ཡིན་པས། དྲ་ལམ་ཁག་ཏུ་བུ་མོ་རྣམས་ཀྱིས་བོད་ནང་དབྱར་རྩྭ་དགུན་འབུ་མེད་སོང་བ་ཡིན་ན། མ་འོངས་པར་འཚོ་རྟེན་ག་འདྲ་ཆགས་སྲིད་པ་དང་། ལྷག་པར་དུ་ཞིང་འབྲོག་གྲོང་ཁྱེར་ཅན་དུ་གནས་སྤོས་བྱས་པ་དག་གི་འཚོ་རྟེན་ལ་དེ་བས་དཀའ་ངལ་འཕྲད་ཀྱི་ཡིན་པའི་ཐད་གླེང་སློང་འདྲ་མིན་གནང་བཞིན་པ་དང་ཕྱོགས་མཚུངས། དབྱར་རྩྭ་དགུན་འབུ་བཙོང་བྱེད་ཀྱི་སྒོར་མོ་དེ་བེད་སྤྱོད་ཡག་པོ་བྱེད་ཤེས་དགོས་པ་དང་། སྒོར་མོ་འདི་དག་མ་རྩར་བཞག་ནས་ཡོང་སྒོ་བརྟན་པོ་ཡོད་པའི་བྱ་བ་གཉེར་དགོས་པའི་དགོངས་ཚུལ་གསུང་མཁན་ཡང་མང་པོ་ཡོད་པ་རེད། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ནང་དྲག་གནོན་བྱེད་བཞིན་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཚོང་འགྲེམས་བཀག་སྡོམ་བྱས་པ་དེས་བཟོ་ཚོང་ལས་ཁང་ཁག་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་རྒྱུ་ཡིན་འདུག། ཨ་མི་རི་ཀ་དང་དབྱིན་ཡུལ། ཡོ་རོབ་མཐུན་ཚོགས་བཅས་ཀྱི་རྒྱལ་ཁབ་ཁག་གིས་རྒྱ་ནག་ལ་ཤར་ཏུར་ཀི་སི་ཐན་ནང་ཡུ་གུར་བ་ས་ཡ་བརྒལ་བ་ངལ་རྩོལ་བསྒྱུར་བཀོད་ར་བའི་ནང་བཀག་ཉར་གྱིས་ངལ་རྩོལ་ལ་སྐུལ་བཞིན་པའི་གནད་དོན་ལ་ཉེས་ཆད་བཀལ་ཏེ། མང་ཚོགས་ལ་སྡུག་སྦྱོང་མནར་གཅོད་གཏོང་མཁན་གྱི་བཟོ་ཚོང་ལས་ཁུངས་ཁག་གི་ཚོང་རྫས་འགྲེམས་མི་ཆོག་པར་བཀག་འགོག་བྱེད་བཞིན་ཡོད་པ་རེད། ཉོ་ཚོང་བཀག་སྡོམ་བྱས་པའི་རྗེས་སུ། རྒྱ་ནག་གཞུང་གིས་བཟོ་ཚོང་ལས་ཁང་ཁག་ལ་དཔལ་འབྱོར་གྱི་དཀའ་ངལ་འཕྲད་བཞིན་ཡོད་པ་འགོ་འཛུགས་བྱས་ཡོད་པའི་མཚོན་རྟགས་སུ། རྒྱ་ནག་གཞུང་གིས་གསལ་བཤད་རིམ་པ་ཞིག་བྱེད་འགོ་ཚུགས་ཡོད་པ་རེད་འདུག། རེས་གཟའ་པ་སངས་ཉིན། ཤིན་ཅང་ས་གནས་སྲིད་གཞུང་གི་མགྲིན་ཚབ་པ་ཞུས་ཚའེ་ཤིན་ཟེར་བ་ཞིག་གིས་པེ་ཅིན་དུ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ནུབ་ཕྱོགས་རྒྱལ་ཁབ་ཚོས་ཤིན་ཅང་ནང་མི་རིགས་རྩ་མེད་གཏོང་བའི་གནད་དོན་ཞེས་པ་དེ། བཟོ་གྲྭ་ལྟ་བུར་བེད་སྤྱད་ཀྱིས་དོན་དུ་ཤིན་ཅང་མངའ་ཁུལ་གྱི་འཛུགས་སྐྲུན་ལས་གཞིར་གནོད་སྐྱོན་གཏོང་རྒྱུའི་ཐབས་ལམ་ཞིག་རེད། ད་ལྟ་དཔལ་འབྱོར་བཀག་སྡོམ་གྱི་རྐྱེན་པས་དཀའ་ངལ་ཁག་ཅིག་འཕྲད་ཡོད་ཀྱང་། རིམ་པས་གནད་དོན་དེ་དག་ཚན་རིག་དང་འཕྲིན་ལས་འཛུགས་སྐྲུན་གྱི་ཐོག་ནས་གདོང་ལེན་ཐུབ་རྒྱུ་ཡིན་ལུགས་བརྗོད་འདུག། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ། ཡུ་ཊུབ་བརྒྱུད་ནས་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།